འོས་མི་ལ་ལངས་མཁན་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ད་འདི་གི་འོས་ཤོག་འདི་ནས་རྒྱལ་ཁ་ཐོབ་པར་གྱི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ང་དྲི་བ་མང་པོ་གི་མེད། ད་དྲི་བ་གཅིག་རང་གཅིག་ཡིན། ད་གཅིག་དེ་ངས་ག་ཅིག་དྲི་གི་ཡོད་ལབ་ན། ད་རྣམ་པ་ཚོ་ཚང་མ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་བཞེངས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་འདི་ད་ང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལྷན་ཁང་དེ་རེད། ད་ཁྲིམས་བཟོ་ལྷན་ཁང་དེ་མང་ཚོགས་ཀྱི་སེམས་ཁམས་དང་མང་ཚོགས་ཀྱི་དགོས་མཁོ། ཡང་ན་ང་ཚོ་གཞུང་དང་ཡང་ན་འདི་ད་གཞུང་འཛིན་གྱི་ལམ་ལུགས་ཀྱི་ཁྲིམས་སྒྲིག་གཞི་འདི་ལ་བསྐྱར་བཅོས་དང་འདི་གསར་དུ་བཟོ་མཁན་གྱི་རྣམ་པ་ཚོ་དེ་འདྲའི་གི་མི་སྣ་རྐྱང་རྐྱང་གི་སྒང་ལ་ཡ་བཞེངས་ཡོང་གི་ཡོད་དེ། ངེད་ཀྱི་འདིའི་སྒང་ལ་དྲི་བ་གཅིག་དེ་ག་རེ་ཡིན་ལབ་ན། ད་ང་ཚོ་ཅིག་མི་ཆོས་རིང་ལུགས་དང་ཨ་ནི་ཁྲིམས་སྒྲིག་གཞི་རྩར་བཟུང་བའི་ང་ཚོ་གི་དམངས་གཙོ་གི་ལམ་ལུགས་ནང་ལོགས་ལ་ང་ཚོ་གོམ་པ་རྒྱབ་ཀྱིན་ད་ལྟ་འགྲོ་བསྡད་ཡོད། འདི་གཅིག་རེད། ཕྱོགས་གཞན་གཅིག་ནས་ག་ནང་ང་ཚོ་དད་མོས་དང་ཨ་ནི་དག་སྣང་གི་ང་ཚོ་གི་ཡང་ཅིག་ད་སྲོལ་རྒྱུན་རང་བཞིན་གི་ཡང་ལམ་ལུགས་ཤིག་གི་ནང་ལོགས་ལ་ང་ཚོ་ག་ནང་ན་ད་ཅིག་ལྷ་གཙོ་རིང་ལུགས་ཀྱི་ད་ང་ཚོ་ལྷ་དང་ཅིག་ཆོས་ལུགས་གཙོ་བོ་འཛིན་པའི་ཅིག་ལམ་ལུགས་ཅིག་གི་ནང་ལ་ཡང་ང་ཚོ་གི་བོད་མི་རིགས་ལ་ཡིན་དུས་ཞན་ཐབས་ཐམས་ཅད་འགྲོ་བསྡད་ཡོད། ད་མདོར་བསྡུས་པ་ཡིན་ན་ད་ལྟ་རྣམ་པ་ཚོས་སྤྱི་འཐུས་ལྷན་ཚོགས་ཀྱི་ནང་སླེབས་པ་ཡིན་ན་ཨང་དང་པོ་ག་ནང་ན། ད་དམངས་གཙོ་དང་ལྷ་གཙོའི་ལམ་ལུགས་འདི་གཉིས་ཆ་ཨ་ནི་ངོ་བོ་གཅིག་གི་སྒང་ནས་འགྲོ་ན་འདི་ལ་འགལ་རྐྱེན་ཅིག་མཐོང་གི་འདུག་མི་འདུག་ཡོད་ན་ཆོག་མེད་ན་ཆོག་ཡིན་ན་རྣམ་པ་ཚོ་གི་སོ་སོ་གི་དགོངས་ཚུལ་ཅིག་འདིའི་སྒང་ནས་ཅིག་གསུང་རོགས། ད་གསུང་བ་ཡོད་ན་མེད་ན་ད་རང་བྱ་བྱ་ནས་འགྲོ། གནད་འགག་ཅིག་རེད། དེ་འདི་ལྟར་བསམ་བློ་གཏོང་དགོས་པའི་དྲི་བ་དེ་འདྲ་ཤག་ལན་འདེབས་རྒྱུ་གང་ཤག་སོང་པ་འདི་ཡང་དྲི་བ་དེ་གི་ལན་དེ་ཉེན་ཁ་ཡོད་ཅིག་རེད། ཡོད་པ་ནི་ད་འདིའི་གི་སྒང་ལ་ང་འགྲོ་རྒྱུ་ཡིན་པ་ན་དེ་དང་རྣམ་པ་ཀུན་ཏུ་བསམ་བློ་ཡང་དང་རིག་པའི་ཐང་ལ་རྒྱུག་གི་མི་གཅིག་ཆགས་བསྡད་ཡོད། དེ་དེ་གང་ན་ནམ་རྒྱུན་སོ་སོ་དེ་གང་ལ་ལྟ་ཚུལ་གང་ལ་བ་དེ་མ་ཅིག་ཞུ་ན་བསམ་སོང་། སྤྱིར་བཏང་གི་ང་ཚོ་ལྷ་དང་མི་ཟེར་བ་གི་བར་གྱི་འབྲེལ་བ་དེ་ད་ཧ་ལམ་འཛམ་བུ་གླིང་གི་མི་གཅིག་ལ་མེད་ཡ་འགྲོ་ཡོད་མ་རེད། ད་རྒྱ་ནག་གི་གཞུང་གི་གུང་ཁྲན་ཏང་ཡོན་ཁོང་ཚོ་ལྷ་མི་བཀུར་མི་བརྩི་ཟེར་དགོས་པ་འདྲ། ཁོང་ཚོ་གི་བསམ་བློ་གི་རྒྱབ་ལོགས་ན་གཟུགས་མེད་པ་ཞིག་ཡོད་པ་དེ་ད་ཧ་ལམ་ད་གསལ་པོ་རེད། དེ་འདྲའི་དེ་ང་ཚོ་ལྷ་ཡིན་ན་འདྲ་འདྲེ་ཡིན་ན་འདྲ་གདོན་ཡིན་ན་འདྲ། ངས་བསམ་བློ་གཏོང་སྟངས་ཀྱི་སྒང་ནས་དེ་ང་ཚོ་གི་མིའི་གི་ག་རེ་ཟེར་དགོས་རེད། ད་སེམས་པ་གི་རྩེ་རོགས་སྡུག་རོགས་ཅིག་ཏན་ཏན་ཆགས་བསྡད་བསམ་གྱི་འདུག་ང་ཚོ་མི་སུ་དང་སུ་ཡིན་པ་ད་དཔེ་བཞག་པ་ནི་ད་ང་ཚོ་ད་ཆ་རྒྱུས་ཡོད་རྒྱུ་གི་རྒྱ་ནག་གི་དམར་ཤོག་རིང་ལུགས་པ་རང་མའོ་ཙེ་ཏུང་ཡིན་པ་ནི་ངས་མའོ་ཙེ་ཏུང་གི་དོན་དག་དངོས་གནས་ཀྱི་ཁོ་སེམས་ཁམས་ན་ལྷ་འདྲེ་གདོན་གྱི་རྐང་བཞི་ཡོད་ཀྱི་མ་རེད་དེ་ང་རྩ་བ་ནས་ཡིད་ཆེས་མེད། དེ་འདྲ་དེ་གང་ལྟར་ང་ཚོ་གཞུང་ལུགས་ཀྱི་ཁ་ག་རེ་གྲགས་ན་གྲགས། སོ་སོ་གི་བསམ་ཚུལ་གྱི་ག་རེ་བཤད་ན་བཤད། དོན་དག་དངོས་གནས་ང་ཚོ་ལྷ་གི་འགུལ་སྐྱོད་དང་འབྲེལ་ནོ་གི་མི་གསོན་པོ་ཅིག་ཧ་ལམ་ངས་བསམ་བློ་བཏང་པ་ན་འཇིག་རྟེན་ན་ཡོད་པ་མ་རེད་ཟེར། ངས་ནམ་རྒྱུན་རང་གི་ཕྲུ་གུ་ལ་ཡིན་ན་རང་གི་ལྟ་ཚུལ་དེ་དག་རང་བཤད་གི་ཡོད། ད་དེ་ནས་ང་རང་ཚོ་གི་གཞུང་གི་འགྲོ་སྟངས་འདྲ་བོ་ཅིག་བཤད་པ་ཡིན་པ་ན་ང་ཚོ་གི་ལྷ་དབང་ལམ་ལུགས་ཟེར་ན་རེད། ལྷ་གི་ལམ་ལུགས་ཟེར་ན་དེ་ང་ཚོ་བོད་ཀྱི་རིག་གཞུང་བླ་ན་མེད་པ་རིན་ཐང་ཅན་ཞེ་པོ་ཅིག་བརྩི་གི་ཡོད། འདི་ལ་ང་ཚོས་ངེས་པར་དུ་སྲུང་སྐྱོབ་བྱས་ནས་འདི་བསྐལ་པ་མ་སྟོངས་བར་དུ་ང་ཚོ་སྤྱི་ཚོགས་འདི་ཁ་བྲལ་ན་མི་འགྲིག་པ་ཞིག་ཏུ་སྙམ་གི་ཡོད། ཡང་ཅིག་བཤད་པ་ན་ང་ཚོའི་ཚེ་སྲོག་འདི་སྐུད་ཕྲན་རེ་རེ་མང་པོ་ཅིག་གིས་གྲུབ་ཡོད་པ་དེའི་ནང་གི་སྐུད་པ་རྩ་ཆེན་པོ་ཅིག་ཡང་བཤད་པ་ན་དེ་རིང་སང་ཉིན་མདོ་དབུས་མཐོ་སྒང་འདི་ན་ཡོད་པའི་བོད་མི་ས་ཡ་བདུན་དེ་གང་ལ་གང་འཚམ་གྱི་འཛམ་བུ་གླིང་འདིའི་སྐོར་ལྟད་མོ་ལྟ་ས་ཅིག་ཆགས་ཡོད་རེད། བརྩི་བཀུར་བྱ་ས་ཅིག་ཆགས་ཡོད་པ་རེད། དེའི་གི་ནང་ལོགས་དེ་ལ་ཡང་ང་ཚོ་ལྷ་གིས་ང་ཚོ་ལ་རོགས་སྐྱོར་ཟེར་ན་འགྲོ་ནུས་པ་དེ་ཏན་ཏན་ཁོ་ཐོན་ཡོང་གི་རེད་བསམ་གི། དེ་འདི་ང་ཚོ་བོད་མི་རིགས་ད་ཨ་ཅང་ཅང་ཅང་། མི་གཅིག་ཡིན་ཚར་བའི་ལམ་ཁ་གང་ལ་སོང་པ་ཡིན་ན་ཡང་གཟུགས་མེད་པ་དེ་ཚོ་རྦད་དེ་ཁ་བྲལ་རྒྱུ་གི་མི་གཅིག་ངའི་འཛམ་བུ་གླིང་ལ་ཡོད་མ་རེད་ཟེར་ནམ་རྒྱུན་གྱི་ལྟ་ཚུལ་དེ་ཡིན། ད་མ་འོངས་པ་ལ་ཁོ་དེ་འགྱུར་སྲིད་པ་འགྲོ་གི་རེད། ཨོ་དེ་རེད། ཡང་དུ་ཞུ་རྒྱུ་ལ། སྤེན་པ་ལགས་གསུང་རོགས་གནང་རྒྱུ་ཞུ་རྒྱུ་ལ། སྒེར་ང་རང་གི་བསམ་ཚུལ་ལ་ཞུས་པ་ཡིན་ན། ད་ལྟའི་གི་དྲི་བ་འདིར་ཁ་ཐུག་ཞུས་བཞག་པ་ཡིན་ན། ད་གནའ་སྔ་མོ་ནས་ང་ཚོའི་བོད་པའི་བོད་རྒྱལ་ཁབ་འདི་ཆོས་སྲིད་ཟུང་འབྲེལ་གྱི་བརྒྱུད་རིམ་ནང་ལོགས་ལ་འགྲོ་བའི་སྐབས་སུ་ད་ལྷ་བླ་མ་ད་ལྟ་དྲི་བ་དང་ནང་བཞིན་བརྒྱུད་རིམ་ཅིག་འགྲོ་ཟིན་པ་རེད། ཕྱིས་སུ་ཕྱི་ལོ་1960 སྤྱི་ཟླ་9 པའི་གི་ཚེས་2 ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་ཡང་དག་པ་དེ་སོ་སོས་རྩོད་མི་དགོས་པ་ལ་དམངས་གཙོ་གསོལ་རས་གནང་པ་དེའི་གི་བརྒྱུད་རིམ་གྱི་ཐོག་ནས་གང་ལྟར། ཁྲིམས་ལུགས་ལས་དོན་གང་བྱས་པ་དེ་ཁྲིམས་ལུགས་གཞི་བཞག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་ལ་བརྩིས་ཡོད་རེད། གལ་ཆེན་པོ་ཅིག་ལ་བརྩིས་པའི་ཐོག་ནས་གང་ལྟར་ལས་དོན་གང་བྱས་པ་དེ་ཁྲིམས་ལུགས་གཞི་བཞག་གི་ཐོག་ནས་ལས་དོན་བྱས་ཡོད་རེད། འགྲོ་དགོས་ཀྱི་རེད། ཨ་ནི་མ་འོངས་པ་སོ་སོའི་གི་སྤྱི་འཐུས་ཆགས་པ་ཡིན་པ་ཡིན་ནའི་ལས་དོན་བྱེད་ཕྱོགས་ག་རེ་ཁུངས་ལ་ག་རེ་བྱེད་ཀྱི་རེད་ལབ་ཡིན་པ་ཡིན་ན་གང་ལྟར་ཁྲིམས་ལུགས་གཞི་བཞག་གི་ཐོག་ནས་ལས་དོན་བྱས་འདི་ལ་མོས་མཐུན་ཡོད་ཞུ་ཡ་ཡིན། ཁྱེད་རང་འདི་གསུང་རོགས་གནང་ཡ། ད་འཛམ་གླིང་ནང་ལོགས་ལ་ཡང་ད་བགྲོ་གླེང་ཆེན་པོ་ཞིག་ཡོད། ད་བགྲོ་གླེང་ཆུང་ཆུང་མ་རེད། Church and State ལབ་ཡ་ཡོད་ར། སེ་པ་རེཊ་རེད་ཡ་མ་རེད་ལབ་ཡ་ཞིག་ད་བགྲོ་གླེང་ཆེན་པོ་ཡོད་འཛམ་གླིང་ནང་ལོགས་ལ། དཔེ་བཞག་ན་ཨ་རི་གི་སྲིད་འཛིན་ཚོ་དམ་བཅའ་བཞག་པའི་ས་ལ་ཁོ་ཚོ་ཡིན་པའི་དམ་བཅའ་བཞག་སྟངས་མང་པོ་ཡོད་རེད། གཅིག་དེ་རེད། ང་ཚོའི་བོད་པ་གི་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཚུར་བལྟས་པ་ཡིན་ན། ཆོས་སྲིད་ཟུང་འབྲེལ་གཅིག་རེད། ལྷག་པར་རྒྱལ་བ་རིན་པོ་ཆེ་ཨ་ནི་ང་ཚོ་མང་གཙོ་མང་གནང་ཡིན་པ་སོང་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་ཞེ་པོ་ཅིག་གནང་ཞུ། མང་གཙོ་ནང་ད་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་ནང་ལ། མ་འོངས་པ་ང་ཚོ་གི་ཨ་ནི་དཀའ་ངལ་ག་རེ་འཕྲད་ཡོད་ན། གོང་ས་མཆོག་ང་ཚོ་ལམ་སྟོན་གནང་རོགས་བྱེད་ལ་ཅིག་ཞུ་གཅིག་རེད། གཉིས་ནི་ད་ང་ཚོ་གི་བོད་པའི་གི་སྲོལ་རྒྱུན་འགྲོ་སྟངས་ད། ད་ང་ཚོ་གི་ད་ཆོས་ཕྱོགས་ཐོག་ནས་འགྲོ་སྟངས་ཡང་གཅིག་ཡོད་ཀྱི་ཡོད་རེད། དེ་ལ་ཡང་ང་ཚོ་གུས་བརྩི་རང་བཞིན་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་འདུག་གཅིག་རེད། གལ་སྲིད་དེ་འདྲའི་གི་ནི་འགྲོ་སྟངས་ཀྱི་ཡོད་པའི་ཐོག་ནས་ད་ང་ཚོ་ཀྱི་དཔང་རྟགས་རང་གི་གནས་ཚུལ་ཅིག་ཡོད་པ་ཡིན་ན། གནས་ཚུལ་ཅིག་སྐད་ཆ་བཤད་ཡོད་ན། དེ་ག་དུས་བྱུང་ཡོད་མེད་ག་བ་བྱུང་ཡོད་མེད་ག་འདྲས་བྱུང་ཡོད་མེད་གསལ་པོ་དགོས་ཡ་དཔེ་མི་སྲིད་གནད་འགག་ཆེན་པོ་འདུག་ད་ག་ཅིག་བཤད་བཞག་པ་ཡིན་ན། སྐད་ཆ་དེ་བཤད་བཞག་ན་ང་ཚོ་དཀའ་ལས་ཁག་པོ་འདུག་ང་ཚོའི་གི་དམངས་གཙོ་གི་ནང་ལོགས་ལ་གལ་ཆེ་ཤོས་ད་ཁྲིམས་ལུགས་དབང་འཛིན་ལ་དེ་གལ་ཆེན་པོ་ཆགས་དགོས་ར་ད། དེ་འདྲའི་རྙོག་དྲ་ཆེན་པོ་ཆགས་པ་ཡིན་ན་ང་ཚོ་ཁྲིམས་ཐོག་ནས་གཏུག་དགོས་ར་ད། གང་ཟག་སུ་ཡིན་ན། གང་ཟག་དེའི་གི་ཐོག་ལ་ད་ང་ཚོ་ཡི་གི་དཀའ་ངལ་ཞིག་འཕྲད་ཡོད་ན་ག་དུས་བྱུང་ཡོད་མེད་དུས་ཚོད་དང་ས་གནས་ཚང་མ་གསལ་པོ་ཆགས་སོང་ཡིན་ན། དེ་ནས་ང་ཚོ་ཁྲིམས་གཏུག་བྱེད་ཡ་ཡི་ལམ་ཁ་ཆགས་འགྲོ་གི་ར་ད། དེ་འདྲའི་མ་བྱས་ང་ཚོ་སྤྱི་བཏང་འགྲོ་སྟངས་འགྲོ་བྱས་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་ཡི་གི་ནི་དམངས་གཙོ་དེ་ག་འདྲ་ཞིག་འགྲོ་གི་རེད་ད། དྲི་བ་དེ་རེད། ནི་གང་ཟག་གཅིག་ལ་ནག་པོ་རང་བྱས་ནས་ནི་ཕྱོགས་དང་ཆོལ་ཁ་འདྲ་བོ་ཅིག་བསྒྲིགས་བསྡད་ན་དེ་ང་ཚོ་དམངས་གཙོའི་ཚད་གཞི་ག་ཚོད་ཆགས་རེད། དེ་ནས་བ་ཚོ་ད་ང་ཚོ་གི་དམངས་གཙོ་གི་ནང་ལོགས་ལ་ཁྲིམས་ཀྱི་དབང་འཛིན་ལ་དགོས་ཡ་གལ་ཆེན་པོ་ཞིག་རེད། གལ་སྲིད་དེ་འདྲའི་གནས་ཚུལ་བྱུང་ང་ཚོ་དེ་འདྲ་བྱུང་ཡོད་ན་གནས་ཚུལ་དེའི་ཐོག་ལ་ཁྲིམས་གཏུག་བྱེད་ཡ་ཡོད་ཞིང་བརྒྱུད་རིམ་གྱི་དེ་འགྲོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདུག་ཞུ་ཡ་ཡིན། ཨོ་ཐུགས་རྗེ་གནང་། འདི་རྗེས་ནས་ངག་དབང་དོན་གྲུབ་ལགས་གསུངས་ན། ལགས་སོ། ཧེ་ལོ། ངེད་ཀྱིས་མདོར་བསྡུས་ཞུ་བ་ཡིན་ན། སྤྱི་བཏང་གི་ད་དམངས་གཙོ་རིང་ལུགས་ཡིན་ན་རེད། རྒྱལ་པོ་རིང་ལུགས་ཡིན་པ་ཡིན་ན་རེད། རྒྱལ་པོ་རིང་ལུགས་ཡིན་པའི་སྐབས་སུ་ད་རྒྱལ་པོ་གི་བཀའ་གཞིར་བཟུང་སྒྲུབ་ཡ་དང་རྒྱལ་པོ་གི་སྐུ་སྲུང་བྱ་བྱས་ཏེ་ཚང་མའི་ལས་འགན་ཆགས་འདུག་དམངས་གཙོའི་རིང་ལུགས་ནང་ལ་གོང་དུ་བཀུར་ཡ་དེ་བཅའ་ཁྲིམས་རིན་པོ་ཆེ་ཆགས་འདུག་ད་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་འདི་གཞིར་བཟུང་གིས་ང་ཚོ་གི་འགྲོ་བ་ཡིན་ན་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་བོད་པ་ནང་ལ་ཡང་སྤྱི་བཏང་གི་ད་ཚང་མ་མང་ཆེ་ནང་པ་ཆགས་འདུག་པ་རེད། ཡིན་ན་འདི་ནང་ཆོས་ཁས་ལེན་མཁན་དང་མ་ལེན་མཁན་དང་ལྷ་ཁ་ཤས་ལ་ཡིད་ཆེས་ཡོད་པ་དང་མེད་པ་དང་གནས་སྟངས་མང་པོ་ཅིག་ཡོད་རེད་བ། དེ་འདྲ་ཅིག་ཆགས་ནས་ཐོག་ནས་ང་ཚོ་གི་དམངས་གཙོ་གི་འགྲོ་ལུགས་ནང་ལ་འོས་བསྡུ་གི་ལས་རིམ་ག་འདྲ་ཅིག་གི་ནང་ལ་ཡིན་ན་ཁོ་མི་གི་གནོན་ཤུགས་རེད། གཅིག་ལྷ་གི་གནོན་ཤུགས་ཡིན་ན་རེད། སུ་འདྲ་ཅིག་གི་གནོན་ཤུགས་ཡིན་པ་ནི་ཁོ་གནོན་ཤུགས་བྱེད་བཅུག་གི་མ་རེད། ཁོ་ཚང་མས་སོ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 ་གི་རྣམ་དཔྱོད་བེད་སྤྱོད་བཏང་ཐོག་ནས་འགྲོ་དགོས་དེ་ད་གནད་འགག་ཆེན་པོ་ཞེ་དྲག་ཆགས་ཡོད། འདི་ཁོ་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཆགས་ཡོད། དེ་འདྲ་ཡིན་དུས་ད་ང་ཚོ་གི་གཙོ་ཆེ་ཤོས་དེ་དམངས་གཙོ་གི་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་འདི་གཞི་བཟུང་གི་ང་ཚོ་གི་ལག་བསྟར་བྱས་པ་ཡིན་ན་ང་ཚོ་གི་རྙོག་དྲ་དང་གནད་དོན་གང་ཡང་ཆགས་ཀྱི་མ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བསོད་ནམས་སྟོབས་རྒྱལ་ལགས་གསུངས་གནང་། ད་ལྟ་འདི་དེ་འདྲ་འགྲོ་ཆགས་ད་ད་ལྟ་དམངས་གཙོ་སྤྱི་ཚོགས་ནང་ལོགས་ལ་རེད་བ། ཁྲིམས་ཀྱི་དབང་སྒྱུར་ཟེར་དེ་ད་འགྲོ་དགོས་འདུག་སྤྱིར་བཏང་མི་སོ་སོ་ཆོས་དད་པ་བྱས་དང་ཆོས་དད་པ་བྱེད་ས་གི་ས་ཆ་ལ་ནི་ཡིད་ཆེས་ཟེར་དང་འདི་འདྲ་གལ་ཆེ་ས་ཡོད་རེད་བ། ཡང་ཁྲིམས་ཁང་འདྲ་བོ་ཞིག་ལ་འགྲོ་དགོས་ན་ཁྱེད་རང་ཁུངས་སྐྱེལ་དགོས་བ། ད་ལྟ་སྐད་ཆ་ལ་ང་ཚོ་དམངས་གཙོ་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་དབང་འཛིན་ཡིན་པའི་གི་གཞུང་ཅིག་ཡིན་དུས་ག་དུས་ནས་ཨ་ནི་ཚོགས་པ་སྒྲིག་འཛུགས་ག་རེ་ཅིག་གིས་ད་ཁོ་རང་ཡིད་ཆེས་བྱེད་སྟངས་ཀྱི་ད་མ་འདྲ་མང་པོ་ཡོད་རེད། ཆོས་ལུགས་མ་འདྲ་མང་པོ་ཡོད་རེད། སོ་སོ་ག་རེ་ནས་བྱེད་ཆོག་གི་རེད་དེ་གཞུང་གཅིག་གིས་ད་སྒྲིག་འཛུགས་ཀྱི་རང་བཞིན་ཐོག་ནས་བཏང་གི་ཡོད་པ་འདི་ད་འདི་གལ་ཆེན་པོ་རེད་བསམ་གི། མི་མང་གིས་ད་ལྟ་གནས་ཚུལ་མང་པོ་ཞིག་སླེབས་བསྡད་པའི་སྐབས་ལ་འདི་མི་མང་གིས་ཤེས་རྟོགས་བྱེད་དགོས་ཡ་ད་དམིགས་བསལ་གྱི་འགོ་ཁྲིད་མཁན་གྱིས་འདི་ད་ཅི་ཉིད། ངས་ད་དང་པོ་སྐད་ཆ་ད་རང་བཤད་ཞུ། ད་ལྟ་ཆབ་སྲིད་འགྲོ་ཆབ་སྲིད་བཙན་བྱོལ་ནང་ལ་དཀའ་ངལ་ག་འདྲ་ཞིག་འཕྲད་པ་ནི་མང་པོ་ཅིག་ ནི་འགོ་ཁྲིད་མཁན་དེ་ཨ་ནི་གནས་ཚུལ་འདི་སོ་སོ་ལ་འོས་ཤོག་ཐོབ་པའི་ཆེད་དུ་ཨ་ནི་འདི་ཤོག་ཁག་གི་སྐད་ཆ་ག་རེ་བཤད་འདི་ལ་འགྲོ་གི་འདུག་དྲང་པོ་བཤད་ཡ་དང་དེ་དངོས་ཡོད་གནས་ཚུལ་དཔེ་བྱས་ན་གནས་ཚུལ་ག་འདྲ་ཅིག་ཤེས་ད་ད་རེས་བཙན་བྱོལ་སྤྱི་ཚོགས་ནང་ཤུགས་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མེད་དང་དེ་འདྲའི་ཐོག་རྩོད་པ་རྒྱག་ཡ་དང་དཀར་པོ་ནག་པོ་བཟོ་ཡ་འདྲ་བོ་བྱེད་ཀྱི་འདུག་ད་དེ་རིགས་འདི་ཁག་པོ་རེད་བསམ་གྱི་འདུག་ར། དེ་ཡིན་དུས་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་དམངས་གཙོ་གི་སྒྲིག་འཛུགས་ཡིན་དུས་ཨ་ནི་དམངས་གཙོ་གི་ལམ་སྲོལ་ནང་བཞིན། འདི་མ་བྱས་པ་ན་དཀའ་ངལ་ག་རེ་དཔེ་བཞག་ན་ང་ཚོ་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་གི་ད་ལྟ་ཡང་སྲིད་ངོས་འཛིན་ཐོག་ལ་སྲིད་བྱུས་བཞག་རྒྱུ་བྱོས་རོགས་ཡིག་ཆ་ཨང་ལྔ་པ་བྱོས་རོགས། ཡིག་ཆ་ཨང་ལྔ་པ་ཡོང་ས་ཁུངས་འདི་ཁོང་ཚོ་གཞི་བཞག་ས་འདི་འབྲུག་ཆགས་ཡོད་རོགས། འབྲུག་གི་ནང་ལོགས་ལ་འབྲུག་གི་ཅར་ཆི་ད་ག་ཁོ་ཚོ་ལ་རྒྱུ་རོགས་ཅར་ཆི་དང་སི་ཊེ་ཊི་གི་འགྲོ་སྟངས་ཐོག་ལ་འདི་ནི་དཀའ་ངལ་ཆེ་བ་འདི་སྟངས་འཛིན་བྱས་ཐོག་འདི་འདྲ་སླེབས་འོང་གི་རོགས། བྱས་ཙང་དེ་ང་ཚོ་ཡིན་ནས་དོ་སྣང་ཡག་པོ་བྱེད་དགོས་འདུག་བསམ་གྱི་འདུག་ཐུགས་རྗེ་གནང་། འོ་ལགས་སོ། ཐུགས་རྗེ་གནང་། ད་དེ་རིང་དེ་རྣམ་པ་ཚོ་ཡིན་ཏེ་ད་ཞུས་ཚར་སོང་། དེ་ཡིན་དུས་ད་དེ་རིང་འདི་ནི་དེ་ལ་དེ་དྲི་བ་དྲིས་ལན་དང་དེ་དེ་ཚར་ཚར་ཡིན། དེའི་རྗེས་ལ་ང་ཚོ་ཚོགས་ཞུགས་ཚེ་རིང་རྣམ་རྒྱལ་ལགས་ནས་ཨ་ནི་ཐུགས་རྗེ་ཆེ་དང་དེ་གཅིག་གསུང་རོགས་གནང་ཞུ་ཡ་ཡིན། འོ་དེ་ཞུ་ཡིན། ཐུགས་རྗེ་གནང་།